རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་8པའི་ཚེས་15། རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ལོ་ལྟར་རེ་བཞིན་སྤྱི་ཟླ་8པའི་ཚེས་15་དེ་ཡིན་ན་རྒྱ་གར་དབྱིན་ཇི་ལུང་པ་ནས་རང་དབང་རག་པའི་ཉིན་མོ་རེད་ཟེར་བྱས་སྲུང་བརྩི་གནང་དང་གནང་བཞིན་པ་རེད། དེ་རིང་ཆ་མཚོན་པ་ན་རྒྱ་གར་དེ་ཡིན་ན་དབྱིན་ཇི་ལུང་པའི་བཙན་དབང་ནས་རང་དབང་རག་རྗེས་ལོ་80་འཁོར་བའི་ཉིན་མོ་དེ་རེད་ཤག་རྒྱ་གར་དེ་ཆ་མཚོན་པ་ཡིན་ན། སྤྱི་ལོ་1947་གྱི་ལོ་དེ་སྤྱི་ཟླ་8པའི་ཚེས་15འི་ཉིན་མོ་དེ་ལ་རེད་པ། རྒྱ་གར་དེ་རང་དབང་རག་པ་རེད། དེ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་Red Fort་ལ་ཞུ་དོ་འདི་ལ་ཡིན་ན་གཏམ་བཤད་ཞིག་གནང་ཤག་གཏམ་བཤད་ཀྱི་ནང་དོན་མདོར་བསྡུས་ཅིག་ཞུས་པ་ཡིན་ན་Viksit Bharat་2་ཀླད་ཀོར་47་ལ་དེ་ཤག་རྒྱ་གར་འདི་ཡིན་ན་2147་གྱི་སྔོན་ལ་རྒྱ་གར་འདི་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཆགས་ཐུབ་པ་ཅིག་བཟོ་གི་ཡིན། ད་རྒྱ་གར་འདི་རང་དབང་རག་རྗེས་ན་མི་ལོ་ཧྲིལ་པོ་80་འཁོར་བ་རེད། ད་ལོ་མཚོན་པ་ཡིན་ན་2147་ཟེར་དུས་ཙམ་པ་ཡིན་ན་མི་ལོ་21་གི་རྗེས་ལ་ད་རྒྱ་གར་འདི་རང་དབང་རག་རྗེས་དུས་རབས་གཅིག་ཟེར་གྱི་འདུག་བ། ལོ་100་མ་འཁོར་སྔོན་ལ་འདིའི་ནང་ཚུད་ལ་རེད་བ། 2147་ནང་ཚུད་ལ་ཡིན་ན་རྒྱ་གར་འདི་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་བཟོ་གི་ཡིན་ལབ་བསྡད་ཤག་ནས་མོ་དི་གིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ལ་ཡིན་ན་རྨི་ལམ་ཕུགས་བསམ་བདུན་ཡོད་མི་འདྲ་བ་རེད་བ། དེ་ཡིན་ན་དང་པོ་དེ་འདི་རེད་ཤག Self Reliance། རང་ཁ་རང་གསོ་བྱས་མེད་པས། རྒྱ་གར་ཡིན་ན་རྒྱལ་ཁབ་ཆེན་པོ་ཅིག་སོང་ཙང་ཡིན་ན་རྒྱལ་ཁབ་གཞན་པ་གི་ཐོན་རྫས་དབོར་འདྲེན་རྒྱལ་ནང་ལ་དབོར་འདྲེན་བྱས་རྗེས་འདི་ལ་བརྟེན་མ་དགོས་པ་བྱས་སོ་སོ་རང་གིས་བཟོ་ཡ་འབྱོར་བ་འོང་དེ་ཡིན་བྱེད་ཀྱི་ཡིན་ཟེར་བ། གཉིས་པ་དེ་AI training། ད་དེ་རིང་ཁ་སང་ཡིན་ན་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་སོང་ཙང་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་མིས་བཟོས་རིག་ནུས་ཀྱི་སྦྱོང་བརྡར་སྤྲད་བྱས་ཡིན་ན་དམིགས་བསལ་གྱི་གཞོན་པ་དེ་ཚོ་ལ་མིས་བཟོས་རིག་ནུས་ཀྱི་སྦྱོང་བརྡར་སྤྲད་ཀྱི་ཡིན། མཇུག་མ་གི་ལོ་ནས་བྱས་རྒྱ་གར་གཞོན་སྐྱེས་དེ་ཚོ་ལ་ཡིན་ན་རྒྱ་གར་གྱི་སྒོར་མོ་ས་ཡ་10་ཙམ་ཞིག་འགྲོ་གྲོན་གཏོང་གི་ཡིན། དེ་ནས་Semiconductors། Semiconductors་ཞེས་པ་དེ་ཀླད་པ་སོགས་བཟུང་མེད་པའི་ཅིབ་ལས་ཤོར་བ་འོང་དེ་ཡིན་ན་རྒྱ་གར་ནང་ལོགས་ལ་Semiconductor་ལས་དེ་ཅིབ་ལས་དེ་བཟོ་ཡས་ཀྱི་བཟོ་གྲྭ་བཙུགས་ཡིན། Nuclear Energy། རྡུལ་ཕྲན་གྱི་ནུས་ཤུགས་ཤོར་བ་འོང་དེ་ག་རེ་བཤད་ཤག་རྒྱ་གར་རྒྱལ་ནང་ནང་ལོགས་ལ་2147་སྔོན་ལ་རེད་བ། Nuclear Power Capacity་སུ་དང་རྡུལ་ཕྲན་གྱི་ནུས་ཤུགས་བཟོ་ཐུབ་ཡས་ཡོད་རྒྱུ་ཤོར་བ་འོང་དེ་འདྲ་བཟོ་གི་ཡིན་ས། Youth། དེ་ནས་གཞོན་པ་རེད་ཤག Major focus was on Indian young population, skill and education opportunity. དམིགས་བསལ་གྱི་རྒྱ་གར་གྱི་གཞོན་སྐྱེས་གཞོན་པ་དེ་ཚོ་ལ་ཡིན་ན་དེ་ཚོ་ལ་ལག་རྩལ་བསླབ་ཡས་ཆེད་སློབ་སྦྱོང་སྤྲད་ཡས་ཆེད་གོ་སྐབས་སྤྲད་ཡས་འདྲ་བྱེད་ཀྱི་ཡིན། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡིན་ན་ཨ་ནི་མི་མང་དེ་ཚོས་རྒྱ་གར་རང་ནང་ལོགས་བཟོས་པའི་དངོས་ཟོག་ཡོད་པ་དེ་ཚོ་ཉོ་ཡས་རྒྱབ་སྐྱོར་བྱེད་ཡས་གནང་རོགས་གནང་། རྒྱལ་ནང་ནང་ལོགས་བཟོས་པའི་ཐོན་རྫས་དེ་ཚོ་ཡིན་ན་སོ་སོ་གི་མི་ལ་རྒྱབ་སྐྱོར་བྱེད་དགོས་རེད། National Security། དེ་ནས་རྒྱལ་ཁབ་ཀྱི་བདེ་འཇགས་སྒང་ལ་བཤད་ཤག་ད་རྒྱ་གར་གྱི་བདེ་འཇགས་སྒང་ལ་ཡིན་ན་མའོ་གི་ལྟ་ཕྱོགས་དང་Naxalite་ལ་གི་ལྟ་ཕྱོགས་ཞུ་དུ་ར་ideology་ཟེར་བ་མོ་དེ་ཚོ་མེད་པ་བྱས། རྒྱ་གར་ཁོ་རང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་བདེ་འཇགས་ཡོང་ཡ་ཆེད་དུ་བྱེད་རོགས་བྱེད། མཐུན་སྒྲིལ་བྱེད་རོགས་བྱེད་ལབ་བསྡད་ཤག Flood victims། དེ་ནས་ཡིན་ན་རྒྱ་གར་ནང་ལོགས་ལ་ཆུ་ལོག་བརྒྱབ་བྱས་ཉེན་ཁ་ཤོར་མཁན་གྱི་མི་འདྲ་ཡོད་རེད་པ། འོ་དེ་ཚོ་ལ་ག་རེ་གསུངས་འདུག་ལབ་ཡིན་ན་ཁོང་གིས་གདུང་སེམས་མཉམ་སྐྱེད་ཡོད། དམིགས་བསལ་གྱི་ཉེ་ཆར་ཆུ་ལོག་བརྒྱབ་ཡས་དང་ས་ཉོ་ཡས་འདྲ་བྱེད་མཁན་གྱི་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་བྱས། རྒྱ་གར་གཞུང་ཁོ་རང་གིས་སྣེ་ཁྲིད་པའི་གཞུང་གིས་ཡིན་ན་རོགས་སྐྱོར་གནང་གི་ཡིན་གསུངས་བསྡད་ཤག་བྱས་ཙང་ད་ད་ལོའི་གི་རྒྱ་གར་གྱི་རང་དབང་རག་བྱས་ལོ་80་འཁོར་བའི་ཉིན་མོ་དེ་ཡིན་ན་དུས་རྒྱུན་དང་མི་འདྲ་བ་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ན་མི་ལོ་ཧྲིལ་པོ་80། ད་ཁོང་ཚོས་ཀྱི་80་འདི་སྲུང་བརྩི་བྱས་ཅིག་བྱས། Red Fort་ལས་འདི་ལ་ཡིན་ན་ལཱལ་ཁུ་ལ་ཟེར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བའི་རིག་གནས་ཤུལ་བཞག་གྲས་ཅིག་ཚུད་བསྡད་ཡོད་རེད། ཡིན་ནའི་Old Delhi། ལྡི་ལི་རྙིང་པ་ཡང་འབོད་སྲོལ་ཡོད་རེད། ལཱལ་ཁུ་ལ་ལས་ཞུ་དུས་Red Fort་ལས་འདི་རྒྱབ་མཁན་ཡིན་ན་ཤཱ་ཇ་ཧན་ལས་འདི་རེད། རྒྱབ་ཡས་ཀྱི་མཇུག་བསྡུ་ཡས་དེ་ཡིན་ན་སྤྱི་ལོ་1648་ལོ་ལ་ཨ་ནི་མཇུག་བསྡུས་པ་རེད་ཟེར་དངོས་སུ། སྔོན་མ་གི་རྒྱ་གར་གྱི་རྒྱལ་པོ་མོང་གལ་ལས་ཞུ་དུས་རྒྱལ་རྒྱུད་འོང་དེ་ཁོ་ལ་ལོ་200་ཙམ་ཅིག་བསྡད་ཡོད་རེད་ཟེར། འོང་དེ་རྒྱ་གར་གྱི་ལོ་རྒྱུས་ནང་ལ་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད་ཟེར། Red Fort་ལས་དེ། རྒྱ་གར་དེ་སྤྱི་ལོ་1947་ནས་བྱས་དབྱིན་ཇི་རྩ་ནས་རང་དབང་རག་པ་ནས་བྱས་ཡིན་ན་རྒྱ་གར་གྱི་སྲིད་བློན་དེ་ཚོས་ཁོང་ཚོའི་གི་རང་དབང་གི་ཉིན་མོ་དེ་སྲུང་བརྩི་བྱེད་སའི་གལ་གནད་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཉིན་མོ་དེ་ལ་ཡིན་ན་རྒྱ་གར་གྱི་སྲིད་བློན་གྱིས་གཏམ་བཤད་གནང་ཡ་དང་ཨ་ནི་དམག་དོན་ཁྲོམ་སྐོར་བྱེད་ཡ་དང་འོང་དེ་འདྲས་ཅིག་གནང་དགོས་རེད། གི་Red Fort་ཞེས་པ་དེ་ཡིན་ན་2007་ལོ་ལ་འཛམ་གླིང་གནའ་བོའི་ཤུལ་བཞག་གི་གྲལ་དུ་ཡང་ཚུད་པ་རེད། འོ་འདི་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨིན་རྡུ་ནེ་ཤི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་གར་གྱི་ད་ལྟ་རྒྱལ་སྤྱིའི་གི་གསར་ཁང་BBC་ནང་ལོགས་ལ་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཨིན་རྡུ་ནེ་ཤི་ཡ་ལ་ས་ཡོམ་རིམ་པ་བདུན་ཚེག་བདུན་ཞིག་བརྒྱབ་སོང་། བརྒྱབ་པའི་རྐྱེན་བྱས་ཡིན་ན་མི་14་གྲོངས་སོང་ཟེར་བ། ད་མི་གྲོངས་ཡ་དང་དེ་ཚོའི་གི་གྲངས་འབོར་ཡང་འཕར་གྱི་རེད་ཞེས་བཤད་བསྡད་ཤག་དེ་རིང་གི་རེས་གཟའ་སྤེན་པའི་གི་ཞོགས་ཀས་སྔ་པོ་ནས་བྱས་ཡིན་ན་ཨིན་རྡུ་ནེ་ཤི་ཡ་ནང་ལོགས་ལ་ཧོབ་ཏེ་ག་རེ་བ་ས་ཡོམ་རིམ་པ་བདུན་ཚེག་བདུན་ཞིག་བརྒྱབ་སོང་། ཁོང་ཚོའི་གི་རྒྱལ་ཁབ་ཀྱི་ཡིན་ན་གནོད་འཚེ་ཕོག་ཁུལ་ལ་ཨིན་རྡུ་ནེ་ཤི་ཡ་ནང་ལོགས་ལ་མྱུར་སྐྱོབ་བྱེད་མཁན་འདྲ་ཡོད་རེད་པ། འོ་དེ་འདྲ་མང་པོ་ཞིག་བཏང་ཡོད་རེད། ཨིན་རྡུ་ནེ་ཤི་ཡ་ནང་ལོགས་ཡིན་ན་ཁང་པ་དང་དེ་འདྲ་ལུག་ཡས་འཇོག་མ་རེད་པས། འོ་དེ་འདྲ་བྱས་བསྡད་ཤག་ཨིན་རྡུ་ནེ་ཤི་ཡ་ནང་ལོགས་ལ་ས་ཡོམ་རྒྱག་ས་དེ་ཡིན་ན་གླིང་ཕྲན་ཞིག་འདུག་རེད་པ། Island of Flores ལབ་ཞིག་འདུག་འོ་དེ་གི་ཞོགས་ཀས་ཆུ་ཚོད་5་པ་ལ་ཡིན་ན་ས་ཡོམ་བརྒྱབ་སོང་། རེས་གཟའ་སྤེན་པ། ས་ཡོམ་དེ་ཡིན་ན་གཏིང་ཚད་ཀི་ལོ་མི་ཊར་15་ཞིག་འདུག་ཨིན་རྡུ་ནེ་ཤི་ཡ་གི་གནམ་གཤིས་ལས་ཁུངས་ཡོད་རེད་པ། ཁོང་ཚོས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ཨིན་རྡུ་ནེ་ཤི་ཡ་གི་ས་ཆ་ཁ་ཤས་ལ་ཡིན་ནའི་ལས་ས་ཡོམ་རིམ་པ་6.1་བརྒྱབ་ཤག་དེ་འདྲ་ཨིན་རྡུ་ནེ་ཤི་ཡ་ལ་ད་རང་ཞོགས་ཀས་ས་ཡོམ་བརྒྱབ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་BBC་རྒྱ་ནག་གི་རྒྱ་ཡིག་སྡེ་ཚན་ཡོད་རེད་པ། འོ་འདི་ན་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། རྒྱ་ནག་པེ་ཅིང་ནས་གནམ་གྲུ་གསར་པ་ཞིག་བཟོས་པ་རེད། གནམ་གྲུ་གསར་པ་དེ་ཡིན་ན་མོང་གོ་ལི་ཡ་བར་དུ་འཕུར་ཐུབ་ཀྱི་རེད། ཁ་ཐུག་པེ་ཅིང་ནས་བྱས་རེད་པ། ད་དེ་ཡིན་ན་པེ་ཅིང་གིས་མོང་གོ་ལི་ཡ་བར་དུ་འཕུར་ཡས་ཀྱི་གནམ་གྲུ་ཐོག་མ་དེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་གི་གནམ་གྲུ། Commercial Flight ཟེར་གྱི་འདུག་བ། ད་ནི་མོང་གོ་ལི་ཡ་གི་ས་ཆ་ཨུ་ལ་ལ་བན་ཏར་ལབ་ས་ཆ་ཞིག་འདུག་འོ་འདི་བར་དུ་འཕུར་གྱི་རེད། དེ་རིང་ཡིན་ན་དངོས་སུ་འཕུར་ཡས་འབྱོར་བ་འོ་འདི་འདྲ་བྱས་སོང་ལབ་བསྡད་ཤག་གནམ་གྲུ་དེའི་མིང་ལ་ཡིན་ན་C919་རེད་ཤག་གནམ་གྲུ་དེ་ཡིན་ན་རྒྱ་ནག་ཁོ་རང་ཚོས་རང་གིས་བཟོས་ཀྱོག་གི་གནམ་གྲུ་ཅིག་རེད། C919་ཞེས་པ་དེ་ད་ཁོང་ཚོས་ཡིན་ན་རྒྱ་ནག་གི་ཡིན་ན་ཨ་རི་གི་བོ་ཡིང་ལབ་དེ་བཟོ་ཚོང་ཁང་ཞིག་འདུག་ག་མཁའ་འགྲུལ་གྱི་བཟོ་ཚོང་ཁང་དེ་བྱས། ཡང་མིན་ན་ཡུ་རོབ་ཀྱི་ཨེར་བྷ་སི་ལབ་ཞིག་འདུག་ག་འོ་དེ་ཚོའི་གི་ཁ་གཏད་བྱས་བྱས་ཡིན་ན་འགྲན་བསྡུར་བྱས་བྱས་ཁོ་རང་ཚོ་རྒྱལ་ནང་རང་བཟོས་ཀྱོག་གི་གནམ་གྲུ་དེ་འདྲས་བཟོས་ཡོད་རེད། འདི་དེ་རིང་མོང་གོ་ལི་ཡར་འཕུར་བ་རེད། གནམ་གྲུ་དེ་ཡིན་ན་དཔེ་ཆེན་པོ་ཡོད་རེད་ལ། གནམ་གྲུ་དེའི་བརྒྱུད་བྱས་ཡིན་ན་འགྲུལ་བཞུད་པ་ཟེར་བ་192་པེ་ཅིང་ནས་བྱས་མོང་གོ་ལི་ཡ་ལ་ཕེབས་པ་རེད་དེ་རིང་། རྒྱ་མིས་བཟོས་པའི་གནམ་གྲུ་C919་ཞེས་པ་ཞིག་འདུག་སྐད་གྲགས་ཆེན་པོ་ཞིག་དེ་རིང་གི་གསར་ཁང་ནང་འོ་འདི་ག་རེ་འདུག་ལབ་ཡིན་ན། རྒྱ་ནག་རང་ཁོ་རང་ཚོའི་རྒྱལ་ནང་ལ་བཟོས་ཀྱོག་གི་གནམ་གྲུ་ཆེན་པོ་ཅིག་རེད། འོ་འདི་བཟོ་མཁན་དེ་གི་བཟོ་ཚོང་ཁང་དེའི་མིང་ལ་ཡིན་ན། 中国商用飞机公司 ཟེར་གྱི་རེད་པ། རྒྱ་སྐད་ནང་ལ། ཨིན་སྐད་ནང་ཞུས་པ་ཡིན་ན་Commercial Aircraft Corporation of China ཟེར་གྱི། རྒྱ་ནག་གི་ཚོང་ལས་ཀྱི་གནམ་གྲུ་བཟོ་ཡས་ཀྱི་ལས་ཁུངས་ཅིག་རེད་ཤག་ཚོའི་གི་བཟོ་ཚོང་ཁང་དེ་གནམ་གྲུ་བཟོས་བྱས་ན་2017་ལོའི་སྤྱི་ཟླ་5་པའི་ཚེས་5་གི་ཉིན་མོ་དེ་ལ་གནམ་གྲུ་དངོས་གནས་ཁོ་ཚོའི་བཟོས་ཀྱོག་དེ་ཐོག་མ་དེ་ཕེབས་པ་རེད་རྒྱལ་ནང་ལ། ཁོ་ཚོས་བཟོས་པའི་གནམ་གྲུ་དེའི་ནང་ལོགས་ཡིན་ན་པེ་སེན་ཇར་ཟེར་བ་འགྲུལ་བཞུད་པ་150་ནས་90་ཙམ་ཅིག་བསྡད་ཡོད་རེད། རྐུབ་བཀྱག་དེ་ཡིན་ན་ཀི་ལོ་མི་ཊར་ཟེར་བ་4000་ནས་5000་འཕུར་ཐུབ་རེད། ཨ་རྒྱ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཨེར་བྷ་སི་དང་ཨ་ནི་བོ་ཡིང་ལ་ཨ་རི་དང་ཡུ་རོབ་ཀྱི་མཁའ་འགྲུལ་གྱི་ལས་ཁུངས་དེ་ཚོ་མཉམ་དུ་འགྲན་བསྡུར་ལྟ་བྱས་ཡིན་ན་ཁོ་རང་ཚོ་རང་གིས་ཅིག་བཟོས་པ་རེད། འོ་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་སྤྱི་ཟླ་8་པའི་གི་ཚེས་14་གི་ཉིན་མོ་དེ་ལ་ཡིན་ན་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ལ་གཏམ་བཤད་ཞིག་གནང་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་རི་རེད་པ་ཨི་རན་འདི་ཕམ་ཉེས་བཏང་ཚར་བ་ཡིན། བྱས་ཙང་ཨི་རན་གྱི་The Strait of Hormuz ལབ་ཞིག་འདུག་གས། འོ་འདི་ཡིན་ན་གང་མགྱོགས་མགྱོགས་ཅིག་རེད་པ། པི་རི་ཊི་སུན་ཟེར་འདུག་ག Strait of Hormuz ཞེས་པ་དེ་ཡིན་ན་ཨ་རི་གི་ས་ཆ་ཅིག་ཆགས་རེད་བྱས་བྱས་ཡིན་ན་རྒྱལ་སྤྱིའི་གི་གར་སྟེགས་ཐོག་ལ་ཨ་ནི་གསལ་བསྒྲགས་བྱེད་ཀྱི་ཡིན། དེ་ནས་ཡིན་ན་ཨ་རི་རེད་པ་ཨི་རན་གྱི་རྦད་དེ་ཕྱོགས་ཡོངས་སུ་ཕམ་ཉེས་བཏང་བྱས་ཡིན་ན་གྲུ་གཟིངས་དང་དེ་འདྲ་ཡར་མར་འགྲོ་ཡས་དེ་ཡིན་ན་ཨ་རིས་བཀག་སྡོམ་བྱེད་བསྡད་ཡོད། གལ་སྲིད་ཨ་རི་གི་ཆོག་མཆན་མེད་པ་ཡིན་ན་The Strait of Hormuz ཞེས་པ་དེ་ནས་ཡིན་ན་གྲུ་གཟིངས་དེ་ཡར་མར་འགྲོ་ཡས་འབྱོར་བ་འོ་འདི་ཆོག་མཆན་སྤྲད་ཀྱི་མ་རེད། ད་གང་ལྟར་ད་ཨི་རན་དེ་ཕམ་ཉེས་བཏང་ཚར་བ་ཡིན་བྱས་བྱས་ཡིན་ན་ཁོ་རང་གི་ཧྥོག་སི་གསར་ཁང་དང་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་ནང་ལ་འདྲ་ཞིག་མཉམ་སྤྱོད་གནང་བཞུགས་ཤག་འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨིན་རྡུ་ནེ་ཤི་ཡ་དང་རྒྱ་ནག་བྱས་དེ་གཉིས་གཉིས་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ད་ལྟ་DW ལ་中文德国之声 འཇར་མ་ནི་གི་གསར་ཁང་ཞིག་འདུག་ག་འོ་དེ་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ད་ལོའི་གི་སྤྱི་ཟླ་8་པའི་ཚེས་12་ཉེ་ཆར་ཡིན་ན་ རྒྱ་ནག་གི་བཅིངས་འགྲོལ་དམག་མི་དང་ཨིན་ཌོ་ནེ་ཤི་ཡ་དམག་མི་ཡོད་རེད་པ། དེ་གཉིས་གཉིས་མཉམ་འབྲེལ་བྱས་བྱས་ཡིན་ན་ཐའེ་ཝན་གྱི་ཤར་ཕྱོགས་ལ་ཡོད་པའི་གླིང་ཕྲན་ཡོད་རེད་པ། འོ་འདིའི་འཁྲིས་ལ་ཡིན་ན་དམག་སྦྱོང་བྱས་དང་མེ་སྒྱོགས་རྒྱག་ཡས་དང་དེ་འདྲས་མང་པོ་ཅིག་བྱས་སོང་ཟེར་བྱས་མཉམ་འཇོག་བྱས་བསྡད་ཤག་དེ་མཉམ་དུ་ཡིན་ན་ཨིན་ཌོ་ནེ་ཤི་ཡ་གི་མཚོ་དམག་ཡང་འདུག་ལབ་བསྡད་ཤག་ཨིན་ཌོ་ནེ་ཤི་ཡ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན། ཁོང་ཚོ་ཡིན་ན་རྒྱ་ནག་མཉམ་དུ་སྦྱོང་བརྡར་བྱས་ཡོད་རེད་པ། འོ་འདི་འདྲ་རང་ཡིན། མ་གཞི་ཐའེ་ཝན་ལ་ཨ་ནི་འཇིགས་སྐུལ་བྱེད་ཀྱི་མེད་ལབ་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་ཨིན་ཌོ་ནེ་ཤི་ཡ་དང་རྒྱ་ནག་དེ་ཡིན་ན་ཧང་སང་གི་འཆམ་པོ་ཅིག་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ཨིན་ཌོ་ནེ་ཤི་ཡ་དང་རྒྱ་ནག་བར་དུ་ཚོང་འབྲེལ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་རྒྱ་ནག་གི་དངོས་ཟོག་མང་པོ་ཅིག་ཡིན་ན་ཨིན་ཌོ་ནེ་ཤི་ཡ་ནང་དབོར་འདྲེན་བྱེད་ཀྱི་ཡོད་རེད། གཉིས་པ་དེ་ཡིན་ན་རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་འདྲ་ཡོད་རེད་པ། འོ་དེ་ཚོ་ཡིན་ན་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་བཞག་ཡོད་རེད་ཟེར། དམིགས་བསལ་གྱི་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་ནི་ཀལ་ལབ་དང་ཨི་ལེག་ཊི་རིག་གློག་གི་མོ་ཊ། གློག་སྒུལ་གྱི་མོ་ཊ་དང་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་འཛུགས་སྐྲུན་བྱས་མེད་པའི་དེ་ཚང་མ་རྒྱ་མིས་མ་རྩ་བཞག་རྒྱུ་རེད་ཟེར། རྒྱ་མི་གི་ཀམ་པ་ནི་གིས། བྱས་ཙང་ཨིན་ཌོ་ནེ་ཤི་ཡ་ཡིན་ན་པེ་ཅིང་དང་འབྲེལ་བ་ཡག་པོ་ཞེ་པོ་ཅིག་བཞག་བསྡད་ཡོད་རེད་ད་ལྟའི་ཆ་ནས། ཡིན་ནའི་ལ་ཨིན་ཌོ་ནེ་ཤི་ཡ་རྒྱ་ནག་གཅིག་པུ་མིན་པ་བྱས་ཨ་རི་བྱས་ཇ་པན་བྱས་ཨོ་སི་ཁྲུ་ལི་ཡ་བྱས་རྒྱལ་ཁབ་མང་པོ་ཞིག་མཉམ་དུ་འབྲེལ་ལམ་ཡག་པོ་བཞག་བཞག་ཡོད་རེད་ཟེར། ཨིན་ཌོ་ནེ་ཤི་ཡ་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་ཨི་ཊ་ལི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་ཨི་ཊ་ལི་ནང་ལོགས་ལ་ཡོད་པའི་མི་ཕྱུག་པོ་གཅིག་གིས་སྒེར་གྱི་གྲུ་གཟིངས་ཆེན་པོ་ཅིག་ཉོས་པ་རེད་ཟེར། གྲུ་གཟིངས་དེ་ཡིན་ན་ཨ་སྒོར་ས་ཡ་9.1སྤྲད་པ་རེད། ཁོ་རང་གི་ལག་པར་རག་བྱས་ཉི་མ་ཁ་ཤས་ཤིག་མ་ཕྱིན་ཡོད་མ་རེད་ཟེར། འགྲོ་དུས་ཙམ་པ་ཡིན་ན་ད་ཁོང་ཚོས་གྲུ་གཟིངས་འདི་བཏང་བྱས་ཕྱིན་པ་རེད་ཟེར་བ། བཏང་བྱས་འགྲོ་དུས་ཙམ་པ་ཡིན་ན་གྲུ་གཟིངས་སྒང་ལ་མི་11ཡོད་རེད། 11ཡོད་དུས་ཙམ་པ་ད་ལྟ་ཨི་ཊ་ལི་གི་ས་ཆ་སར་ཏི་ནི་ཡ་ལབ་ཞིག་འདུག་འོ་འདི་གི་རྒྱ་མཚོའི་ཁར་བཏང་འགྲོ་དུས་ཡིན་ན་སྟབས་མ་ལེགས་པ་ཅིག་ལ་གྲུ་གཟིངས་འདི་ཨིན་ཇིན་ཟེར་མ་རེད་པས། ནང་ལོགས་འདི་འཕྲོ་བརླག་འགྲོ་བྱས་ཡིན་ན་ཨ་ནི་གྲུ་གཟིངས་དིམ་འགྲོ་ཡ་ཡོད་རེད་པ། རྒྱ་མཚོའི་ནང་ལོགས་ལ་འོ་འདི་འདྲས་བྱས་བསྡད་ཤག་ཅིག་ཨིན་ཇིན་ལབ་འདི་འཕྲོ་བརླག་འགྲོ་བའི་རྐྱེན་བྱས་ན་གྲུ་གཟིངས་ནང་ལོགས་ལ་མེ་ཤོར་ཤག་མེ་ཤོར་བའི་རྐྱེན་བྱས་ཡིན་ན་ས་ཡ་9.1བྱེད་རྒྱུ་འདི་ནང་ཆུ་འཛུལ་བྱས་ཡིན་ན་རྒྱ་མཚོའི་ནང་དིམ་འགྲོ་སོང་ལབ་བསྡད་ཤག་འདི་ནང་མི་14ཡོད་རྒྱུ་དེ་ཚོ་ཡིན་ན་སྲོག་ལ་ཉེན་ཁ་བྱུང་མི་འདུག་ཚང་མ་ལ་སྐྱབས་ཐུབ་ཤག་གྲུ་གཟིངས་འདི་གི་སྦྱིན་བདག་གིས་གྲུ་གཟིངས་གསར་པ་དེ་ཉོས་བྱས་ཡིན་ན་ཉི་མ་བཞི་མ་ཕྱིན་ཡོད་མ་རེད་ཟེར། ཉི་མ་བཞིའི་རྗེས་ལ་ནི་འདུག་ཆུའི་ནང་དིམ་པ་རེད་རྒྱ་མཚོའི་ནང་ལོགས་ལ། འོ་འདི་འདྲ་ཨི་ཊ་ལི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཨ་རིའི་གི་ཕྱི་དྲིལ་བློན་ཆེན་སྐུ་ཞབས་མར་ཀོ་རུ་བྷིའོ་ལགས་ཀྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་ཞིག་གནང་བཞུགས་ཤག་དེ་ཡིན་ན་ཨ་རིའི་ནང་ལོགས་ལ་མི་དེ་འདྲའི་ཁྲིམས་འགལ་བྱེད་བསྡད་མཁན་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་ཨ་རི་ནས་ཕུད་ཀྱི་ཡིན་ལབ་བསྡད་ཤག་དེ་ཡིན་ན་17500ཞིག་འདུག་རེད་པ། ཨ་རིའི་ནང་ལོགས་ལ་བི་ཛ་རྒྱལ་ཁབ་གཞན་པ་ནས་ཐོངས་མཆན་རག་བྱས་ནང་ལོགས་འཛུལ་བྱས་བསྡད་བསྡད་མཁན་འདྲ་རེད་ཤག་ཕོ་རི་ནར་ཟེར་འདུག་ཕྱིའི་རྒྱལ་ཁབ་ཀྱི་མི་དེ་འདྲ། འོ་དེ་ཚོ་གི་བི་ཛ་དེ་ཚོ་ཡིན་ན་ཕྱིར་འཕེན་བྱས་བྱས་ཡིན་ན་ཁོ་ཚོ་ཕྱིར་འབུད་གཏང་གི་ཡིན་ལབ་བསྡད་ཤག་ཨ་རི་ནས་རེད་པ། ད་ཁོ་ཚོ་ཡིན་ན་འདིར་ཤག་drunk driving ཨ་རག་བཏུང་བྱས་ཡིན་ན་མོ་ཊ་བཏང་བྱས་འགྲོ་མཁན་འདྲ་ཅིག་བྱས། མི་ཐིཕ་རྐུ་མ། འོ་དེ་ཚོ་བྱས། drug offense ཐ་མག་ཉར་ཐག་ཚོང་རྒྱབ་མཁན། ཐ་མག་ཉར་ཐག་འཐེན་མཁན་ཨེ་འདྲ་བྱེད་མཁན་ཡོད་རེད་པ། དེ་ཚོ་བྱས་ནས་ཕ་རོཌ་ད་སྐྱག་རྫུན་མང་པོ་བཤད་མཁན། དྲག་སྐྱེད་མགོ་སྐོར་བཏང་མཁན་ཡིན་ནའི་འདྲ། སྐྱག་རྫུན་འདྲ་མི་འདྲ་བཤད་མཁན་འདྲ་ཡོད་རེད་པ། འོ་དེ་ཚོ་བྱས། དེ་ནས་བུད་མེད་ལ་འཁྲིག་སྤྱོད་བྱེད་མཁན་དང་དེ་འདྲ་ཡོད་རེད་པ། ཁྲིམས་འགལ་ཐོག་ནས། འོ་དེ་ཚོ་བྱས། immigration violation དེ་ནས་གནས་སྤོས་ཀྱི་མི་སྣ་ཨ་རི་ནང་སླེབས་བྱས་ནས་ཁྲིམས་འགལ་བྱེད་མཁན་དེ་ཚོ་རེད། ཕུད་ཀྱི་ཡིན་ཟེར། ཨ་རི་གི་བདེ་འཇགས་ལ་གནོད་འཚེ་བཟོ་མཁན་འོ་དེ་ཚོ་ཕུད་ཀྱི་ཡིན་ལབ་བསྡད་ཤག་ནི་ཁོ་ཚོའི་གི་ཐོངས་མཆན་རག་བྱས་ཨ་རི་ནང་ལོགས་ལ་བསྡད་བཞུགས་པ་རུ་ཁྲིམས་འགལ་བྱེད་མཁན་དེ་ཚོ་མང་པོ་ཅིག་ཕུད་ཀྱི་ཡིན་ཟེར་བྱས་ཡིན་ན་ཨ་རི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་ཀོ་རུ་བྷིའོ་ལགས་ཀྱིས་རྒྱལ་སྤྱིའི་གསར་ཁང་ནང་འགྲེལ་བཤད་མཉམ་སྤྱོད་གནང་བཞུགས་ཤག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱེད་བསྡད་འདུག་ལབ་ཡིན་ན། ཧྥ་རན་སི་གི་རྩ་ཁྲིམས་ཀྱི་ལྷན་ཚོགས་ཡོད་མ་རེད་པས། འོ་དེ་སྤྱི་ཟླ་8པའི་ཚེས་14གི་ཉིན་མོ་དེ་ལ་ཡིན་ན། ཧྥ་རན་སི་ནང་ལོགས་ལ་ཕྲུ་གུ་ལོ་15བྱེད་རྒྱུ་བར་ལ་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བཏང་ཆོག་མེད་ཟེར་བྱས། ད་དེ་ཡིན་ན་ཧྥ་རན་སི་གི་གྲོས་ཚོགས་ཡོད་རེད་པ། འོ་དེའི་སྐབས་སུ་ཡིན་ན་2126གི་སྤྱི་ཟླ་7པའི་ནང་ལ་གྲོས་གླེང་ཅིག་བྱས་བྱས་ཡིན་ན་གཏན་འབེབས་གནང་རྒྱུ་ཅིག་རེད། སྤྱི་ཟླ་9པའི་ཚེས་1ནས་དངོས་སུ་བེད་སྤྱོད་བཏང་ཡ་ཡོད་མ་རེད། སྤྱི་ཚོགས་དྲ་ལམ་ག་འདྲས་བྱས་ནས་ལས། ད་ལྟ་ལོ་15འི་བར་ལ་ཡོད་པའི་ཕྲུ་གུ་དེ་ཚོའི་གི་སྤྱི་ཚོགས་དྲ་ལམ་དེ་ད་ལྟ་བེད་སྤྱོད་བཏང་དང་བཏང་བཞིན་པ་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་ཟླ་བ་4འི་ནང་ལོགས་ལ་ཨ་ནི་སྒོ་རྒྱག་པ་རེད་རྦད་དེ། སྤྱི་ཚོགས་དྲ་ལམ་ག་འདྲས་ཅིག་ཡིན་ནའི་ལས། གལ་སྲིད་དེའི་ནང་ལོགས་ལ་བེད་སྤྱོད་བཏང་མཁན་གྱི་མི་འདྲ་གིས་དེབ་སྐྱེལ་བྱས་པ་ཡིན་ན་ད་ལོ་དེ་ཡིན་ན་ཡིན་གཅིག་མིན་གཅིག་ཞུ་དག་རྒྱག་དགོས་རེད། Age verification ཟེར་གྱི་འདུག་ཨ། གལ་སྲིད་ཁྱེད་རང་སྤྱི་ཚོགས་དྲ་ལམ་གསར་པ་ཅིག་དེའི་ནང་ལོགས་དེབ་སྐྱེལ་ཟེར་གྱི་རེད་པ། རེ་ཇི་སི་ཊར་བྱེད་དུས་ཙམ་པ་ཡིན་ན་ཕྲུ་གུ་གཅིག་པོ་མ་རེད། མི་རྒན་པ་དང་སུ་འདྲ་ཅིག་ཡིན་ནའི་ལས་སོ་སོ་ལོ་ག་ཚོད་ཡིན་མིན་དེ་ཡིན་ན་གདམ་ག་བྱས་ཆོག་ར། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་བསྡད་ཤག་ཧྥ་རན་སི་ནང་ལོགས་ལ། ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། སྤུ་གུ་གི་དྲ་རྒྱའི་གི་བདེ་འཇགས་དང་སྤུ་གུ་གི་འཚར་ལོངས་བྱས་དེ་ཚོ་ལ་ཡིན་ན་ཧྥ་རན་སི་གི་གཞུང་གིས་ཡིན་ན་སྲུང་སྐྱོབ་བྱེད་ཆེད་དུ་ཡིན་གསུངས་བསྡད་ཤག་དེ་ནང་བཞིན་ཧྥ་རན་སི་གི་སྲིད་བློན་སེ་པ་སི་ཊིན་ལེ་ཁོ་ནུ་ལབ་ཞིག་འདུག་ཁོང་གིས་ཡིན་ནའི་ལས་ཨ་ནི་སྤུ་གུ་གི་སྲུང་སྐྱོབ་བྱེད་ཆེད་དུ་ཡིན། ཁོང་གིས་ཡིན་ན་ད་ལྟའི་གི་རྩ་ཁྲིམས་དེ་ཡིན་ན་ཡོ་རོབ་ཀྱི་རྩ་ཁྲིམས་དང་མཐུན་པ་ཅིག་ཡིན། འདི་འདྲ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་ཡིན་ན་དེ་རིང་2026སྤྱི་ཟླ་8པའི་ཚེས་15གི་ཉིན་མོ་ལྷོ་ཀོ་རི་ཡ་གི་གནས་ཚུལ་གལ་གནད་ཆེ་ཤོས་དེ་ཆགས་བསྡད་ཤག་ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅི་མྱོང་ལབ་ཞིག་འདུག་འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན་བྱང་ཀོ་རི་ཡ་མཉམ་དུ་སྐད་ཆ་ཅིག་བཤད་ཡིན། སྐད་ཆ་ཅིག་བཤད་བྱས་ཡིན་ན། སྔོན་མ་གི་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་ད་ཀོ་རི་ཡ་ཝར་ལབ་ཞིག་འདུག་ཀོ་རི་ཡན་གྱི་དམག་ཞིག་མི་འདུག་གས། འོ་འདི་གི་རྙོག་འཛིང་ཞིག་མི་འདུག་གས། འོ་འདི་རྦད་དེ་གཙང་བཟོ་བྱས་འབྱོར་པ་འོ་འདི་འདྲས་ཅིག་བྱེད་ཀྱི་ཡིན་ཟེར་ནས་རྒྱལ་ཁབ་འདི་གཉིས་བར་ལ་ཡིན་ན་ཞི་བདེ་མ་ཞི་ད་དགྲ་ཁ་གཏད་ནང་བཞིན་འཚོ་བ་སྐྱེལ་གྱི་མེད་ཟེར་བྱས་འདི་གི་སྐད་ཆ་ཅིག་བཤད་ཀྱི་ཡིན་ལབ་བསྡད་ཤག་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ཡིན་ན། ལོ་70འདུག་བྱས་ནས་ད་དགྲ་ཁ་གཏད་བཟོ་བྱས་བསྡད་བསྡད་པ་རེད། ད་དེ་རིང་རེད་ད་ལྷོ་ཀོ་རི་ཡ་གི་སྲིད་འཛིན་ལེ་ཅི་མྱོང་གིས་ཡིན་ན་གཏམ་བཤད་ཅིག་བྱས་པ་རེད། གཏམ་བཤད་དེ་ཡིན་ན་འདི་རེད་ས། རྒྱལ་ཁབ་དེ་གཉིས་བར་ལ་མཐུན་སྒྲིལ་ཡོང་ཡ་དང་ཞི་བདེ་ཡོང་ཡ་ཆེད་དུ་ཡིན་ན་སྐད་ཆ་ཅིག་བཤད་ཀྱི་ཡིན། ཀོ་རི་ཡ་གཅིག་པ་རེད་བྱས་ཙང་སོ་སོ་ཕར་ཚུར་དགྲ་ཁ་གཏད་བྱས་འཇིགས་སྐུལ་བྱས་དེ་ཚོ་ཡིན་ན་ང་ཚོས་མཚམས་བཞག་དགོས་ལ། ཁོང་གིས་ག་རེ་འབོད་སྐུལ་བྱས་འདུག་ལབ་ཡིན་ན་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་མང་པོ་ཞིག་བཟོ་དགོས་ཟེར་བ་འོ་འདི་བཟོ་ཡ་ལས་ད་ཉུང་ཙམ་བཏང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུ་གི་ཡིན། དམིགས་བསལ་གྱི་ད་ལྟ་ཀོ་རི་ཡན་པེ་ནི་སུ་ལ་ལབ་ཆོག་མར་པའི་ས་ཆ་འདི་ག་ལ་ཡིན་ན་རྙོག་དྲ་ཞེ་པོ་ཅིག་ཡོད་ཟེར་བ་འོ་འདི་ག་ལ་ཞི་བདེ་ཡོང་ཡ་ཅིག་མེད་པས་འོ་འདི་ག་ལ་འབོད་སྐུལ་ཞུ་གི་ཡིན། དམིགས་ཡུལ་འདི་ཡིན་ལབ་བསྡད་ཤག་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་ཡིན་ན་ང་ཚོ་མཉམ་དུ་མར་བསྡད་བྱས་གདོང་དང་གདོང་ཐུག་བྱས་སྐད་ཆ་ཅིག་བཤད་འོ་ཟེར་བ་ཞི་བདེ་ཡོང་ཡ་གི་ཨ་ནི་གྲོས་མོལ་ཅིག་བྱེད་འོ་ལབ་བསྡད་ཤག་འོ་འདི་ལབ་རྒྱུ་ལ་ཡིན་ན་དེ་རིང་བྱང་ཀོ་རི་ཡ་གིས་ད་ལྟ་ལན་བརྒྱབ་མ་སོང་ལབ་བསྡད་ཤག་འོ་འདི་འདྲས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།